ཚོ་དེ་རྡ་རམ་ས་ལ་ལ་ཐོབ་རྒྱག་འོ་བརྒྱ་ར། རྒྱ་གར་ཊུ་རི་སི་དཔེ་མང་པོ་ཆགས་སོང་། ཐོབ་རྒྱག་འོ་བརྒྱ། ཁོང་ཚོ་ད་རེས་ད་ཤེ་ར་ར་འོ་དེ་ཡིན་ས་ར། རྒྱ་གར་བ་ཊུ་རི་སི་མང་མང་འགྲོ་སོང་། ཐོབ་རྒྱག་འོ་བརྒྱ། ཊ་ཕིག་ཞུ་ཆགས་སོང་མེག་ལོར་གན་ཇི། ཨ་ནི་དེ། ད་ང་རང་ཚོ་དེ་མེག་ལོར་གན་ཇི། མེག་ལོར་གན་ཇི་གི་དེ་ལ་ད་དེ། ཟ་ཁང་གསར་པ་ད་ཟ་ཁང་ཀེ་ཧྥེ། གེ་ལེ་རི་ཀེ་ཧྥེ་ལབ་གསར་པ་ཅིག་ཡོད་རེད། ཨ་འདི་ད་ག་རང་དེ་ང་ཚོ་དེ། སབ་ཇི་མར་ཀེཊ་ཅན་དེ། དེ་ཊི་བེཊ་ཀི་ཅན་དེ་ཡ། ད་ག་རང་ཅོག་འགྲམ་དེ་ཁོ་རེ་ཡོད་དེ། ཨོ་ཧོ་བཀྲ་ཤིས་བདེ་ལེགས། ཐོག་ས་ཟེ། གསུམ་པ་ལ་ཡར་འགྲོ་བ། ཨ་ཙེ། ཨ་ལ། མེ་ཌམ་ཧས་མུག་གཉིས་དེ་དེ་ཤི། མེ་ཌམ་ཧས་མུག་གཉིས། དེ། བསྟན་འཛིན་ངག་དབང་བི་ལོག་བསྟན་འཛིན་ངག་དབང་བི་ལོག་ད་ལྟ་དེ་ཨ་ཅག་གིས་ད་སེང་གེ་ནས་ཡུ་ཊུབ་ཁུ་ལ་བྱེད་ཀྱི་ལ་ཟ་ཡ། ཨ་འདི། ཨ་ཅག་མོ་རང་གིས་ཡུ་ཊུབ་ཁུ་ལ་བྱས་རེད། ད་ག་ཅག་མ་བྱས་ར་དེ་ཚང་མ་ཡུ་ཊུབ་བཟོས་རེད་ཉ་ཧ་གོ་སོང་། དེ། ཡིན་ར་མོ་རང་ད་ཡིན་བྱས། ཕ་གིས་ཡུ་ཊུབ་བཟོས་ཡིན་ལ་ཤོར་ཤོར་རེད་བཞག་མོ་དང་པོ་བཟོས་ལ། ཨ་དུས་དང་པོ་བཟོས་ལ་ཟ། ཨ་འདི། ཨ་ཅག་ལ། ཨ་ཅག་ལགས་ཡུ་ཊུབ་ག་ཅིག་གོ་ནས་ལ་ད། མེག་ལོར་གན་ཇི་ལྷ་མོ། ཝའོ། མི་ག་དེ་སྙིང་རྗེ་མོ་ཤ་ཤ་ཨ། སབ་སི་ཀ་རབ་བྱེད་ངེས་མ་འགྲོ་ནས་བྱེད་ཡ་འདིར་བྱེད། མེག་ལོར་གན་ཇི་ལྷ་མོ། རྣམ་པ་ཚོ་ལགས། དེ་ཨོ་ཁེ་རེད་ད། མིང་སྙིང་རྗེ་དཔེ་ཤ་ཤ་ཡུ་ཊུབ་མིང་དེ་ཡ་མེག་ལོར་གན་ཇི་ལྷ་མོ། ཝའོ། ར། ཁྱེད་ཚོ་ཁོ་གཉིས་ཊེ་བལ་སྟོང་པར་འདུག་ཨ་ནི། དེ་ཤོ་ལེ་དེ་དེ། དེ་གང་ཤ་ལེ། སུ་ཡོད་ན་ཤོ་ནི། དེ་སུ་ཡོད་ན་འགྲིག་གོ་ར་ད། དེ་ཇོན་བྱས་ན་ཕྱིན་པ་བཞིན། སྤྲད་ཡ་མེད་འདུག་ཕར་སྤྲད་ཡ་མེད་ད་ཊེ་བལ་སྒང་ལ་ར། ཁྱོད་ར་ངའི་ཡུ་ཊུབ་ལྟ་གི་ཡོད་ལབ་ཡོད་འདུག་ར། ངའི་ཡུ་ཊུབ་ནང་ཞེ་དྲག་མང་ཤོས་སྒོར་གཞས་ནང་ཁོ་མི་འདུག་ང་རང་དྲང་མོ་བཤད་ར། རང་གི་ཨེ་འདྲ་སྟོན་གི་ཡོད། འོ་ལྟ་གི་ཡོད་ར། སྒོར་གཞས་དྲང་མོ་བཤད་ཞེ་དྲག་ལྟ་ཐུབ་མི་འདུག་ཡ་ཡ། ཡ་ཡ་ག་ཡོད་མ་རེད་ད། སེམས་ཤུགས་མ་ཆག་ད་ལྟ་བར་ད། ད་ང་རང་ཚོ་དྲང་པོ་བཤད་ན་ར་དེ། ད་ད་འདོད་ཅིག་ལས་སྐར་མ་གཅིག་གོ། སྐད་ཆ་བཤད་ལོང་མི་འདུག་དེ་ལ་ར་རླངས་པ་ཐོ་རླངས་པ་ཚོབ་ཚོབ་ཚོབ་ཐོན་ལེ་འདུག་ར། རླངས་པ་ཚོབ་ཚོབ་ཚོབ་ཐོན་ལེ་དེ། འདི་གིན་ད་གཅིག་པ་རེད་ཤག་ཅོ་ཅོ་གོ་ནས་ལ་ད། Gallery Cafe_Dhasa། འདི་ཨིན་སི་ཊ་གྷ་རམ་གི་ཨའི་ཌི་ར། Gallery Cafe། ག་རེ་རེད། Underscore། Underscore། ཨ་ནི་ཀེ་ཧྥེ། རྡ་ས་རྡ་ས། རྡ་ས་རེད། ཡ་ཡ་ད་འདི་ཁྱེད་རང་ཚོ་ཨིན་སི་ཊ་གྷ་རམ་གི་ཨའི་ཌི་ཧ་གོ་སོང་། ཆོར་ཏོ་ད་ལྟ་ང་རང་ཚོ་ད་དེ། རྡ་རམ་ས་ལ་གི་ད་ངའི་ལ་ས་གཅིག་བག་སུ་རོཌ་རེད། གཅིག་ཊི་པ་རོཌ་རེད། གཅིག་གང་གི་རེད། ད་ང་ཚོ་བོད་ཀྱི་ནང་ནས་ཁ་ལག་དེ་ར་ལབ་ཤ། ག་རེ་ད་ག་རེ་ད། ལབ་ཤ། ལབ་ཤ་ར་དེ། ལ་ཕུག་དང་ཤ་དེ་ཡ་རྡོག་རྩིས་ཀྱང་ད་དེ་ན་མ་ས་ལ་མོ་ས་ལ་ག་དགོས་ཆོག་མ་རེད། ད་འདི་སྐད་གྲགས་ཆེན་པོ་རེད་ར། ཡང་འདི་ང་རང་ཚོ་ཨ་མདོ་བ་ལི་རེད། ད་མང་ཆེ་ཧ་གོ་གི་རེད། འདི་ཝེ་ཤང་བ་ལི་ཆུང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 ་དེ་རེད་དེ་ར། འདི་རྩམ་ཐུག་ཏིས་ཀོ་ཐུ་མ་ཤི་ཁིས་ཏེ་ཀ་མ་ཅིག་གོ་ད། རྩམ་ཐུག་ད་ག་སི་མར་ཐུག་ད་དེ། ཤ་ཡི་སྐྱོ་རྩམ་ཐུག་རེད་ད་ལོ། རྩམ་ཐུག་ཨེ། ཡ། རྩམ་ཐུག་ཤ་ཡི་སྐྱོ་རྩམ་ཐུག་ད་འདི་ང་ཚོ་ད་ལྟ་དགོང་དག་གི་ད་ཞལ་ལག་འདི་ད་ལྟ་དུ་སོ་ཅིག་རེད་ད་ལྟ། ཨེག་མི་ནིཊ་ཨེག་མི་ནིཊ་ར། ང་ཚོ་དེ་ཤེབ་ལས་ཤེབ། ཤེབ་ཀྱི་ད་འགྲེལ་བཤད་ཀྱི་རེད། ये quinoa salad। ཀི་མོ། Quinoa, quinoa। Quinoa। Quinoa salad। ཨ་ཆ་ཨ་ཆ། ये quinoa salad। ཨོ་ཁེ། और འདིར་ད་དེ་ཀི་ནུ་ཝ་སེ་ལེཌ་ལ་འདི་རེད། और ये ये ये। ये क्या है? साग साग की। साग। सुक साग की। सुक साग की। हाँ। वाओ, ये ད་ག་རེ་གི་མིང་རེད་འདི། སུག་སག་ཀི། ཨི་ཊ་ལི་ཡན་ནས་ཀེ། Italian food है ये। ཨ་ཆ་ཨ་ཆ། Shakshuka। Shakshuka, Italian food। अच्छा, ये इटालियन फूड है। और ये? लबुसा। लप्सा। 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 लप्सा नहीं, लप्सा। लप्सा। हाँ। और ये? རྩམ་ཐུག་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 ནི་རྩམ་ཐུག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 ་རྩམ་ནི་ན་རྩམ་ཐུག་है ना? ला, ला। और इसको आप क्या बोलते हैं? टिबेटन रोटी। ओके, ये? टिबेटन पूरी। ये ओके। एक्चुअली इसको हम वेशांग बाली बोलते हैं। ར་ཝེ་ཤང་བ་ལི་ལབ་ར། ཝེ་ཤང་བ་ལི་ལབ་ར། དེ་ཤེས་པ་ག་ལབ་ར། དེ་ལ་ཝེ་ཤང་བ་ལི་ལབ་ར། इसको हम लोग वेशांग बाली बोलते हैं। इसको हम कभी कभी है ना, कोको फले भी बोलते हैं। कोको फले। ད་ཁོ་བསླབ་བྱ་རྒྱབ། བསླབ་བྱ་རྒྱབ། ཁྱོད་རང་ཚོ་རྒྱབ། रेस्टोरेंट में जाएगा इसको। ཚང་མ་སོ་སོ་ཡ་ལབ་སྟངས་ཁག་ཁག་ཡོད་ར། के नाम से जाना जाता है। དེ་ཐོག་ཐོག་གསུམ་པར། ཐོག་ཐོག་གསུམ་པ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་ཡང་ངེད་ཀྱི་སྙིང་སྟོབས་དེ་ད་འདི་རེད། ང་རང་ཚོ་ད་མེག་ལོ་གན་ཇི་གི་མེན་ཅོག་འགྲམ་དེ་ད་ལྟ་ཊི་བེཊ་ཀི་ཅིན་རེད། ཨ་ནི་ཊི་བེཊ་ཀི་ཅིན་གི་འགྲམ་དེ་ལ་ང་རང་ཚོ་གི་ད་ལྟ་གེ་ལེ་རི་ཀེ་ཧྥེ་ད་ལྟ་གསར་པ་ཅིག་ཕྱེ་ཡོད་རེད། དེ་རིང་གི་ད་ཟ་ཁང་དེ་དེ་རིང་གི་ད་ཉིན་མོ་གི་ཅིག་ཁོ་རང་ཚོ་གི་ད་སྒོ་འབྱེད་བྱེད་རོགས་དེ། ད་དེ་རིང་ང་ཚོ་ཡུ་ཊུབ་པར་ད་རྡ་རམ་ས་ལ་ཡུ་ཊུབ་པར་ལབ་ར། ད་ཡག་ནས་སྡུག་ནས་ང་རང་ཚོ་ཡུ་ཊུབ་པར་གསུམ་སླེབས་རེད། ག་རེ་བྱས་ནས་སླེབས་ལབ་ན་ང་ཚོ་ད་དེ་ད་ལྟ་དེ་གེ་ལེ་རི་ཀེ་ཧྥེ་བྱེད་རོགས། ད་དེ་དེ་རིང་གི་ཁ་ལག་དེ་སྐོར་ལ་ང་རང་ཚོ་ཅིག་ཤེས་ཀྱི་འགྲོ་སོང་། ད་ཁ་ལག་ག་རེ་ལབ་ན་རོགས། ད་ང་ཚོ་ནམ་རྒྱུན་ནོར་མལ་ཁ་ལག་དེ་ད་ཚང་མ་ཟ་ཁང་ཚང་མ་ལ་ཕལ་ཆེར་རག་གི་རེད་ར། དེ་རིང་གི་དེ་ལ་གེ་ལེ་རི་ཀེ་ཧྥེ་དེ་ལ་ང་རང་ཚོ་གི་ད་བོད་པ་ཁ་ལག་བོད་པ་ཁ་ལག་དྲུག་སྣ་ཁ་དྲུག་ཡོད་རེད། སྣ་ཁ་དྲུག་འདི་ག་རེ། གལ་ཆེན་པོ་ཆེན་པོ་དྲུག་ཅིག་ཡོད་རེད། འདི་ཁྱེད་རང་ཚོ་ཨ་ནི་སང་ཉིན་ཁ་ལག་འདི་གལ་སྲིད་མཆོད་ཡ་ཡོད་ན་ཨ་ནི་སང་ཉིན་ནས་ཨ་ནི་ང་རང་ཚོ་གེ་ལེ་རི་ཀེ་ཧྥེ་འདི་ལ་ཕེབས་ན་འགྲིག་གི་རེད། ཨ་ནི་ཁ་ལག་ག་རེ་ག་རེ་ཡོད་མེད་དེ་ཁྱེད་ཚོ་བོད་པ་གི་ཁ་ལག་དྲུག་འདི་ངས་ཁྱེད་རང་ཚོར་སྟོན་དགོས། དང་པོ་འདི་ལ་འདི་ང་རང་ཚོ་བག་ཐུག་རེད། དེ་འདི་ང་ཚོ་མང་ཆེ་ད་ལོ་གསར་སྐབས་མཚམས་ལ་བཟོ་གི་ཡོད། ཐུག་པ་བག་ཐུག་ལབ་ཀྱི་བ། ཐུག་པ་བག་ཐུག་ལབ་འདི་རེད། དེ་ནས་ཁ་ལག་གཉིས་པ་འདི་ང་རང་ཚོ་རྩམ་ཐུག་རྩམ་ཐུག་ཡང་དེ་ཤ་ཡོད་རྒྱུ་འདུག་ར། ཤ་མེད་རྒྱུ་ཡང་ང་ཡོད་ར། ཡང་འདི་ཡང་ཤ་ཡོད་རྒྱུ་འདི་བྱས། ལབ་ཤ་ལབ་ར། ལབ་ཤ། ལ་ཕུག་དང་ཤ་ར། གསུམ་ཆགས་སོང་ཨ། ཨ་ནི་ང་ཚོ་འདི་ད་ཁ་ཤས་ཀྱིས་ཨ་མདོ་བག་ལེབ་ལབ། གཞན་པ་ཁ་ཤས་ག་ལབ་རེད། འདི་ཨ་མདོ་བག་ལེབ་མ་རེད་འདི། ཀོ་ཀོ་ཀོ་ཀང་བག་ལེབ་རེད་ཟེར་ར། འདི་ང་ཚོ་མང་ཆེ་ཝེ་ཤང་བག་ལེབ་ལབ་ཀྱི་ར། ཝེ་ཤང་བག་ལེབ། ད་ག་ཚོད་ཆགས། གསུམ་ཆགས་སོང་ས། ཨ་ནི་ང་རང་ཚོ་གཅིག་ང་རང་ཚོ་བོད་པ་གི་བཟོ་སྟངས་ཤམ་འདྲེ་འདི་ར། འདི་རེད། འདི་མ་རེད་ད་ལོ། འདི་ཡང་པི་ཛ་ང་ཚོ་ད་ལྟ་དམིགས་བསལ་གྱི་འདི་བྱས། འདི་དམིགས་བསལ་བྱས། ང་ཚོ་ད་ལྟ་བོད་པ་གི་ཁ་ལག་འདི་ད་སང་ཉིན་ནས་ཁྱེད་རང་ཚོ། ཨ་ནི་ཁྱེད་རང་ཚོ་སང་ཉིན་ནས་ཨ་ནི་ང་རང་ཚོ་བོད་པ་ཞལ་ལག་འདི་གལ་སྲིད་ཁྱེད་རང་ཚོ་མཆོད་ཀྱི་འགྲོ་ན་ཨ་ནི་སང་ཉིན་ནས་ང་རང་ཚོ་ད་དེ་གེ་ལེ་རི་ཀེ་ཧྥེ་ལ་ཕེབས་ཤོག་ད་ལྟ་ཁ་ལག་འདི་ཁྱེད་རང་ཚོ་སང་ཉིན་ནས་ད་རག་འགྲོ་གི་རེད་ད་ར། གཞན་པ་ཨིན་ཌི་ཡན་ཁ་ལག་ད་ང་ཚོ་ད་ཅོ་མེན་ད་མོག་མོག་ལབ་ཅོ་འདི་ད་ཁྱེད་རང་ཚོ་ད་ཟ་ཁང་ཚང་མ་རག་གི་རེད། ད་འདི་གི་ཟ་ཁང་འདི་གི་འདི་ད་དམིགས་བསལ་ཁ་ལག་འདི་ད་ལྟ་ཁྱེད་རང་ཚོ་ངས་སྟོན་ས་འོ་འདི་ཚོ་རེད། ཨ་ནི་ཁྱེད་རང་ཚོ་སང་ཉིན་ནས་ཕེབས་སྙིང་འདོད་ན་ཕེབས་ཤོག་ང་རང་ཚོ་བོད་པ་རང་ཁ་ལག་རེད་ད། ཁྱེད་རང་ཚོ་ཕེབས་ཤོག་ཨ་ལོ། ད་རིང་ང་ཚོ་གི་ཅིག་ཟ་བྱས་བྲོ་བ་ལྟ་དགོས་ར། ཨ་ནི་ཁྱེད་རང་ཚོ་ཕེབས་ཤོག་ཨ། ང་ཡང་ནམ་ཚོད་ར་དྲང་པོ་ཤོད་ར། རྩམ་པ་དེ་ད་དེ་ཟ་གི་མེད། ད་རིང་ང་དེར་སླེབས་ནས་ར་ཡང་རྩམ་ཐུག་འཐུང་གི་ཡོད། ཤ་ག་ཅི། དངོས་གནས་ར་རྩམ་ཐུག་འདི་ཟོས་ཤེས་ན་ད་ར་ཡ་ཡོད་ཞིམ་པོ་འདུག་ཁྱེད་རང་ཚོ་སང་ཉིན། ད་སང་ཉིན་ནས་ག་དུས་ཁྱེད་རང་ཚོ་དུས་ཚོད་རག་ན། དེ་ལ་རྩམ་ཐུག་འཐུང་ག་ཚར་གཅིག་ཕེབས་ཤིག་ད་ར། རྩམ་ཐུག་ཡ་ཡོད་ཞིམ་པོ་འདུག་སོ་སོ་ཕ་ཡུལ་ལ་སླེབས་ཡིན་དྲན་གྱི་འདུག་ད། དེ་ལབ་ཤ། ཡ། ལབ་ཤ། དེ་ད་ང་ཚོ་དེ་ནམ་རྒྱུན་རྟག་པར་ང་ཚོ་རྒྱ་གར་ཁ་ལག་དེ་ཤ་མ་ས་ལ་ཡོད་རྒྱུ་དང་འདི་ར། ད་ད་རེས་དེ་ཤ་ལ་ཁ་སྐོང་མེད་རྒྱུ་ཚྭ་དང་བ་ཤ། ཨ་མ་ཞིམ་མདོག་ཞུ་ས། སྐར་མ་གཅིག་པུ་དང་བ་ཚྭ་མ་དགོས་མ་རེད་ད། ལ་ཕུག་མཉེ་སྐྱོགས། འདི་ནང་ཚོ་མང་ཆེ་ཚང་རེད་ཧ་གོ་ཡ་ཀོ་མ་འདི་ར། ཨ་ནི་འདི། འདི། སུབ་འདི་ཡིན་འདུག་ད་འདི་ད་ཁྱེད་རང་ཚོ་ཤེས་མ་དགོས་བྱས་ཤམ་འདྲེ་འདི་ད་ང་ཚོ་ཀོ་མ་འདྲེ་ཡང་སྤྱིར་བཏང་ནས་ང་ཚོ་བོད་པ་གི་ཡང་བཟོ་སྟངས་དང་འདི། རྒྱ་གར་དང་འདི་འདྲ་གི་མ་རེད། ང་ཚོ་རྒྱ་གར་གི་ཤམ་འདྲེ་བཟོ་བར་བོད་པ་གི་ཤམ་འདྲེ་འདི་བྲོ་བ་འདྲ་ཡ་ཡོད་མ་རེད་ར་ཡང་། རེད། ངས་ཀྱི་བྲོ་བ་ཅིག་བཏང་ཁྱེད་རང་ཚོ་ངས་ལབ་ར། ནང་ག་ལ་འགྲོ། ཨ་ཅག་ལགས་བདེན་པ། དངོས་གནས་རང་ང་རང་ཚོ་གི་ནང་གི་བཟོ་རྒྱུ་བྲོ་བ་རང་རེད། ད་ང་ཚོ་ནང་ལ་ཡང་བཟོ་སྟངས་ཁག་ཁག་ཡོད་རེད། ཁ་ཤས་མ་ས་ལ་མང་པོ་བླུགས། ཁ་ཤས་མ་ས་ལ་ཉུང་ཉུང་། ཁ་ཤས་སྣུམ་མང་པོ། ཁ་ཤས་སྣུམ་ཉུང་ཉུང་བླུགས་འགྲོ་ཡ། དེ་ལ་ར་ད་ལྟ་ང་རང་ཚིག་ག་ན་ར་དཔེ་བྲོ་བ་ཆེན་པོ་འདུག་ཏག་ཏག་འདུག་ར་ཡང་། ང་ཡང་ཞིམ་པོ་བྱུང་སོང་། ད་གསུམ་པ་བྱས་འདུག་ལ། ཨ་མ་འདི་གོ། འདི་ག་ར། ཞག་རྩི་གོ་ན་ཕེ་ཞུ་དེ། ཞག་རྩི་ཉུང་ཉུང་ཞིག་བས་ག་ལེ། ཞག་རྩི་ཉུང་ཉུང་རེད་ཤག་དེ། འདི་ག་ར་ལ་ན། བག་ཚ་མར་ཁུ། ད་མར་ཁུ་ད་ད་ཉུང་ཉུང་རེད་ཤག་ད་ད། མར་ཁུ་མང་པོ་ཟ་ན་ཆོ་ཡོད་མ་མཁྲིས་པ་ན་རོ་རེད། རེད། དེ་ནས་མར་ཁུ་ཉུང་ཉུང་ཅིག་ཟ་ར་བག་ཚ་མར་ཁུ་ལེན་རོགས། འདི་གའི་བྲོ་བ་ཞིག་དང་། ཨོ་བག་ཚ་མར་ཁུ་ནང་དུ་ཞོ་ཡོད་རེད་ཀྱེ། ཝའོ། སྨྱོན་པ་རེད་ལས་ད་གོ་ལུག་ག་ད་ང་བླུག་ས་མི་འདུག་ར་པ་རེད། དེ་དེ་འདྲ། རེད་ཡ། བག་ཚ་མར་ཁུ་མཉམ་དུ་ཞོ། བག་ཚ་མར་ཁུ་ནང་དུ་ཞོ་དགོས་རེད་ཧ་གོ་ཡ། ང་གཅིག་ལྟ་ཞིག་ད་ཏྲེ་སྐུ་ཞིག་ཁྱེད་རང་ལག་པ་འཇུས་འགྲོ་ལྟ་ས་མི་འདུག་འགྲོ། ཝ་ཝ་དེ་མགྱོགས་སེ་བྲོ་བ་བྲོ་བ་ངེས་དང་། དེ་བཏུང་ཚར་ཟེར། འདི་ས་དེ། འདི་ཉག་ཅིག་བཏུང་། འདི་ས། ཞིམ་པོ་དེ། བག་ཚ་མར་ཁུ་ཞིམ་པོ་དེ། བག་ཐུག་འདུག་བག་ཐུག་ཞིམ་པོ། ཁྱེད་རང་ཚོ་དེ་ལ་ང་རང་ཚོ་ད། གེ་ལེ་རི་ཀེ་ཧྥེ་ལ་ཕེབས་བྱུང་། ཊི་བེཊ་ཀི་ཅིན་གྱི་མ་ད་ག་རང་མ་སི་དེ་ལ་ཡ་སྐད་ཆ་ཟ་ཡོད་རེད། ད་ད་རིང་ཁ་ལག་འདི་ལོན་ཆི་ར་ཡ། ད་འདི་ཁ་ལག་འདི་ཁྱེད་རང་ཚོ་ག་རེ་སང་ཉིན་ནས་ཕེབས་ན། ང་རང་ཚོ་བོད་འདི་ད་བོད་པ་ཡི་ཁ་ལག་སྣ་ཁ་དྲུག་ཅིག་ཡོད་ར། དེ་ཁྱེད་རང་ཚོ་ར་ཡི་རེད། ཨ་ནི་ཁྱེད་རང་ཚོ་ངེད་ཀྱི་ཡུ་ཊུབ་ལྟ་མཁན་རྡ་རམ་ས་ལ་ལ་བཞུགས་མཁན་ཡོད་ནས་རེད། ཕྱི་རྒྱལ་ལ་བཞུགས་མཁན་ཡོད་ནས་ད་ལྷོ་ཕྱོགས་ལ་བཞུགས་མཁན་གོ་ཡིན་ན་ཇོ་མ་རྡ་རམ་ས་ལ་སླེབས་པ་རེད་ཤི་ན། ཟ་ཁང་དེ་ལ་སྐྱབས་གཅིག་ཕེབས་ནས་ར། བོད་པ་ཁ་ལག་ང་ཚོ་ད་ཞལ་ལག་འདི་གཅིག་ག་བ་གཅིག་ལྟ་ད། ང་ནི་ཡང་ཞིམ་པོ་བྱུང་སོང་། I love you. བག་ཐུག་ངས་བསྟན་ཟེར་བག་ཐུག་ད་ཞིམ་པོ་ཡོད་ར། ཕེབས་ཤོག་རྣམ་པ་ཚོ་ད་བསྡད་ཡིན་པས་དེ་ལ་སྙིང་པོ་རྒྱན་ནས་ཨ་ཁྱེད་ཚོ། ད་སྙིང་པོ་རྒྱན་བསྡད་ཡིན་ཟེར་ད་སྐྱིད་པ་ཆེ་ར་ཡ་སྒྲུང་པར་ཤིག་དེ་ཤིག་གྱོ། ཝེ་ད་ནང་འགྲོ་མེད་པས། དེ་བསྡད་ས་སྐྱིད་པོ་ཡོད་ར་ཡ་དེ་ཚོ་སོ་པ་དང་ཨེ་འདྲ་ར། དེ་རིང་མང་པོ་དཔེ་ས་ར་ད་ང་ཌིས་ཀོ་རེད། ཡ་ཡ་ཌིས་ཀོ་བྱས་དེ་ཅི་ཅོ་ཁོང་ཌིས་ཀོ་མཉམ་དུ་བྱས། ཌིས་ཀོ་དི་ཝ་ནི། ཌིས་ཀོ་92། ད་ད་ཡ་ད་ད། ཨ་ནི་ང་ཚོ་ད་ད་རིང་གི་གེ་ལེ་རི་ཀེ་ཧྥེ་ག་ཅི་དེ་ཁ་ལག་དེ་ཟ་ནི་ཁ་ལག་ཞིམ་པོ་བྱུང་སོང་། ཨ་ནི་ཚ་ད་ང་ཚོ་མར་འགྲོ་གི་ཡོད། ད་དེ་ཐོག་ས་གཉིས་པ་རེད། ང་ཚོ་ད་གེ་ལེ་རི་ཀེ་ཧྥེ་ག་ཅི་དེ་ཐོག་ས་གཉིས་པ། ད་ལྟ་ང་ཚོ་གང་བསྡད་དེ་ཐོག་ས་གསུམ་པ་རེད། ད་དེ་ཐོག་ས་གཉིས་པ་རེད། དེ་ག་འདི་སྙིང་བྱུང་སོང་ཐོག་ས་གཉིས་པ། ཨོ་ད་དེ་ག་འདྲ་ཞིག་ལབ་ག་ཕར་སི་ཕ་ལོར་དེ་ཀེ་ཧྥེ་རེད་ཤག་ར། བེ་ཀ་རི་དང་ཀེ་ཧྥེ་བྱས། སེ་ཀེན་ཕ་ལོར་དེ་ག་རེ་བྱས་ནས་སེ་ཀེན་ཕ་ལོར་ག་རེ་ལེན། ཀོན་ཊི་ག་རེ། ཀོན་ཊི་ནེན་ཊལ། ད་དེ་ཨིན་ཇི་སྐད་དེ་ང་ཡག་པོ་ཤེས་མེད་གོང་ལ་ད། ཀོན་ཊི་ནེན་ཊལ། ཐོག་ས་གཉིས་པ་དེ། ཨ་ནི་ཐོག་ཚད་གསུམ་པ་དེ་བོད་ཟས། བོད་ཟས་ང་རང་ཚོ་ད་བོད་པ་ཁ་ལག་ཡ་ཡ་ད་ཁྱེད་ཚོ་ཧ་གོ་ས། ཐོག་ས་དང་པོ་གཉིས་པ་གསུམ་པ་དེ་ཧ་གོ་སོང་ཨ། བེ་ཀ་རི་ལ་ག་ལེ་ག་རེ་འདུག་ཀེག་སྣ་བ་སྣ་ཚོགས་འདུག་ད། འདི་ག་རེ་གི་བོ་ཏོ་འདི། ངས་ཅི་བ་ལེ་འདུག་དེ་ཁོ་རང་ཚོ་པུ་ར་པེ་ཀིང་འདི་པེ་ཀིང་། ཝའོ། བག་ཐུག་ཟ། Multigrain bread. Bread ར། Homemade. ཨོ་ཡག་པོ་འདུག་ཟ་ཁང་ནང་ལ་བཟོས་རྒྱུ། དེ། Marble bread, wheat bread, whole wheat, whole wheat. གོང་ཡང་ཕྱིན་ཚད་རེད་ད་85། གོང་ཚད་ཏག་ཏག་རེད་དོ། ར་ད་མང་ཆེ་རེད་བྱས་ཏེ་69། 89། གོང་ཆེན་པོ་ཡིན་མི་འདུག་89་རེད་ཤག་ད་འགྲིག་ཤག་གོང་ཚད་ད་འགྲིག་ཤག་ད་བྷི་རེ་ཌི་ད། Garlic bread རེད་འདུག་དེ་garlic bread. Garlic bread. དེ་ཡང་ Milk bread, milk bread རེད་འདུག་Brown bread too. Brown. ཡ་ཨ་ནི་ཚ་བོ་དཔེ་འགྲོ་སོང་། ཨ་ནི་ཟ་ཁང་དེ་དོ། གེ་ལེ་རི་ཀེ་ཧྥེ། གེ་ལེ་རི་ལ་མེད་ད། དེ་དེ་ལ་ཧེ་ཇ་དེ་མོ་ཁ་ཏ་ཆུ་ཉི་ཉི་རྫུན་མ་ལ་རྫུན་མ་ལ་མེད་དོ། གེ་ལེ་རི་རོ་མ་ལ་མ་ད་གེ་ལེ་རི། གེ་ལེ་རི་གེ་ལེ་རི་ཀེ་ཧྥེ་བེ་ཀ་རི། ཡ་ཧན་སང་མ་ཀུ་ན། ཡ་བའི་ཁྱེད་ཚོ་ལོག་འགྲོ་ང་ལོ་དྲན། ལོ་ཡ་བའི་བའི། ཡ་ཚང་མ་ཡ་ཡུ་ཊུབ་ཁ་ཐོར་སོ་ལེ། ཡ་བའི། ཡ་ཇག་པོ་ཆ་བའི། ཡ་ཡ་ཨོ་ཀེ་བའི། ང་ཚོ་ད་རེས་མེག་ལོར་གན་ཇི་ད་ཟླ་ཤས་ར་ག་ཚོད་རྒྱག་རང་ཡ། ཐོབ་རྒྱག་སྐབས་ཀྱི་རྒྱ་གར་ཊུ་རི་སི་ཊི་དཔེ་མང་པོ་ལས་ཤག་ བད་ཁོ་ར་ལམ་ཁ་པོ་ར་ཇམ་ཆགས་ཡ་ཅི་ཨ་ཡ། དེ་ད་ཐོབ་རྒྱག་འོབ་རྒྱག་ད། ཏིག་ཁ་ལོ་ཊ་ཕིག་ཞུ་ཆགས་ཤི་ད། མི་ཡང་དཔེ་མང་པོ་འགྲོ་ཤི། ད་དེ་ནས་མོ་ཊ་ལན་འགྲིག་ཤག་ཤི། ཁ་ཅིག་ལ་ངའི་སྦག་སྦག་ཡི་སྒང་ལ་བཞག་ཡོད་ཨ་ཡ། དེ་ནས་མོ་ཊ་ལན་འགྲིག་ཤག་ཤི། འདིར་མ་སྦག་སྦག་ཐར་ས་མར་ད་གི་ཤི་གི། ག་རི་དཔེ་མང་པོ་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ཨ་མ་མ། ད་ང་དེ་ལ་ཆུ་ཚོད་ཕྱེད་ཀ་དེ་ལྷག་ས། ཨོ་ཡ། ཨ་ནི་ད་རིང་གི་ད་ངེད་ཀྱི་སྙིང་ཐུང་དེ་ད་ང་རང་ཚོ་དེ་ཨ་ནི་ཟ་ཁང་གཅིག་ངོ་སྤྲོད་བྱས་ཡོད། ད་ཁྱོད་རང་མིང་ཡང་སེམས་སུ་བོད་མོ་ཆེ། ཨ་ནི་ཟ་ཁང་དེ་ང་རང་ཚོ་བོད་དུས་ཁ་ལག་ཁ་ལག་སྣ་ཁ་དྲུག་སུ་དང་ཡ་རོ་ཞིམ་པོ་འདུག་ཨ་ནི་ཁྱེད་རང་ཚོ་ཕེབས་ཤོག་ལོ། ཨ་ཞེ་ར་ལམ་མོ་ཆེ། ཨ་ནི་ད་ག་ར་ཡིན། ཨ་ནི་ཚང་མ་ལ་ཟིང་ཆ་གནང་གོ་ལྕགས་པོ་གནང་གོ།